ལྷག་དཀར་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་ལྔ་པ་སྣྲོན་ཟླ་བའི་ཚེས་པ་3་དང་ཕྱི་ལོ་2023་ལོའི་ཟླ་བ་དྲུག་པའི་ཚེས་21་རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ཨོ་སི་ཀྲེ་ལི་ཡའི་རྒྱལ་ཡོངས་གསར་འགོད་མཐུན་ཚོགས་ཀྱི་བོད་དོན་གསུང་བཤད་ལས་རིམ་ཐོག་ལ་ཕེབས་ཞུགས་གནང་བའི་སྐོར་དང་། བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་ཀྱིས་ཁེ་ན་ཌའི་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་ཞུས་པའི་སྐོར། དགེ་རྒན་རྣམས་ལ་དམིགས་པའི་ཀམ་པུ་ཊར་སློབ་ཁྲིད་ཀྱི་ཟབ་སྦྱོང་མཇུག་སྒྲིལ་བའི་སྐོར། ཤེས་རིག་ལས་ཁུངས་ནས་འཛིན་རིམ་8་པའི་སྤྱི་ཚོགས་ཚན་རིག་སློབ་དེབ་བསྐྱར་ཞིབ་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཨོ་སི་ཀྲེ་ལི་ཡར་གཞུང་འབྲེལ་འཚམས་གཟིགས་གནང་བཞིན་ཡོད་པ་ལྟར། ད་རིང་རེས་གཟའ་ལྷག་པའི་ཉིན་National Press Club of Australia་ཞེས་པའི་ཨོ་གླིང་རྒྱལ་ཡོངས་གསར་འགོད་མཐུན་ཚོགས་ཀྱིས་གོ་སྒྲིག་གནང་བའི་བོད་རྒྱའི་དཀའ་རྙོག་སེལ་ཐབས་དང་ཞི་བདེ་བསྐྲུན་རྒྱུའི་བརྗོད་གཞིའི་ཐོག་ལ་གསུང་བཤད་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་འཚེ་མེད་ཞི་བའི་ལམ་ཐོག་བསྐྱོད་པར་དཀའ་ཚེགས་ཆེ་ཡང་རྩོད་རྙོག་འདུམ་འགྲིག་གི་ཐབས་ལམ་བཟང་ཤོས་ནི་འཚེ་མེད་ཞི་བའི་ལམ་དེ་ཡིན་པ་གསུངས་པ་དང་སྦྲགས། རྒྱ་ནག་གཞུང་གི་དྲག་གནོན་འོག་གཞིས་བཞུགས་བོད་མི་ཚོ་ལ་དཀའ་སྡུག་ཚད་མེད་མྱངས་དང་མྱོང་བཞིན་ཡོད་ཀྱང་། ད་བར་འཚེ་མེད་ཞི་བའི་ལམ་གྱི་ཐོག་ནས་ཞི་སྐྱོད་གནང་བཞིན་ཡོད་པ་གསུངས་ཡོད་པ་རེད། The Tibetan Buddhist culture has something to offer to this world. We expected this 21st century to be much more peaceful world. People are much more educated, economically much better. But we are witnessing so many hotspots of violence around the world. We want to set an example of peaceful resolution of conflicts. We have always resorted to non-violence as a means, and His Holiness has been very categorical in his statements that if Tibetans take up violence, I will no more be responsible for the cause of Tibet. So it's not, as I mentioned before also, it's not like Tibetans cannot take Chinese life, but they are not taking it. They are resisting from that. They are practicing peace, and they are burning themselves to death, hoping against hope that the Chinese government will pay some attention to their plight, or hoping against hope that the international community will come to their rescue, but to no avail as of today. But I keep reassuring my people that in such a peaceful movement like Tibet, these are accumulations of actions, and all their sacrifices will not go in vain. It will have its results in the end. But when you follow non-violence, it's a more difficult path. It takes longer time. But that is the only means to resolve conflicts, because violence begets more violence. If you take up violence, there's never going to be an end. It's going to be a cycle of violence. གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་རང་དབང་ཁང་པའི་ལོ་འཁོར་སྙན་ཐོའི་ནང་བོད་འདི་བཞིན་འཛམ་གླིང་ནང་ཆེས་རང་དབང་མེད་པའི་རྒྱལ་ཁབ་ཞིག་ལ་ངོས་འཛིན་གནང་ཡོད་པ་དང་། རྒྱ་ནག་གཞུང་གི་དྲག་གནོན་དབང་སྒྱུར་འོག་བོད་ནང་འགྲོ་འདུག་སྤྱོད་གསུམ་གྱི་རང་དབང་མེད་སྐོར་གསུངས་ཤིང་། ཕྱི་ལོ་2009་ནས་བཟུང་ད་བར་བོད་མི་གྲངས་157་ནས་རྒྱ་ནག་གཞུང་གི་དྲག་གནོན་ལ་ཞི་བའི་ངོ་རྒོལ་གྱིས་རང་ལུས་མེར་སྲེག་བཏང་ཡོད་པ་གསུངས་ཡོད་པ་རེད། མ་ཟད་རྒྱ་ནག་གཞུང་གིས་དགོན་སྡེ་ཁག་གི་ཆོས་ཕྱོགས་ཀྱི་ལས་རིམ་ལ་སྟངས་འཛིན་གྱིས་ཆོས་དད་རང་དབང་ལ་དམ་དྲག་བྱས་ཤིང་། བོད་ཀྱི་ཐུན་མོང་མ་ཡིན་པའི་བླ་སྤྲུལ་རྣམ་པའི་ཡང་སྲིད་འདེམས་ཕྱོགས་ལ་ཐེ་བྱུས་དང་འབྲེལ། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་ཡང་སྲིད་ངོས་འཛིན་གནང་ཕྱོགས་ལ་ཐེ་བྱུས་བྱེད་བཞིན་ཡོད་པ་གསུངས་ཡོད་པ་རེད། དེ་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་དོན་ལས་འགུལ་ལྟེ་གནས་ཁང་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེད་མཁས་པས་སྙན་ཐོ་བཏོན་པའི་ནང་། རྒྱ་ནག་གཞུང་གིས་བོད་ནང་མི་སེར་སྤེལ་ཡུལ་རིང་ལུགས་ཀྱི་གཏན་འཇགས་སློབ་གྲྭ་ཁག་གི་ནང་བོད་ཕྲུག་ས་ཡ་1་ལྷག་བཙན་དབང་གིས་སློབ་འཇུག་བྱེད་བཞིན་པ་དང་། སློབ་གྲྭ་ཁག་གིས་བོད་ཀྱི་སྐད་ཡིག་བཀོལ་སྤྱོད་ལ་དམ་དྲག་ཇེ་ཆེར་གཏོང་བཞིན་པ། བོད་མི་རིགས་ཀྱི་ངོ་བོ་སིམ་ཡལ་གཏོང་ཐབས་བྱེད་བཞིན་ཡོད་པ་གསུངས་ཡོད་པ་རེད། So according to information that was coming through from Tibet, in the Kardze Tibetan prefecture, which borders with China, from 2024 onwards, there will be no more Tibetan classes in middle school. If they succeed in that, they will implement that in whole of Tibet. And if this continues for another decade or two, then there will be severe consequences on Tibetans being able to maintain their identity. ཁ་སང་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་གོང་འོག་གཉིས་སུ་ཟུར་ཉན་ལ་ཕེབས་བཞུགས་སྐབས། གྲོས་ཚོགས་འཐུས་མི་རྣམས་ནས་དགའ་བསུ་ཞུས་གནང་ཡོད་པ་རེད། དེ་ཡང་གྲོས་ཚོགས་གོང་མའི་ནང་གྲོས་ཚོགས་འཐུས་མི་ལྕམ་སྐུ་ཇེ་ནེད་རའིས་མཆོག་གིས་དཔལ་ལྡན་སྲིད་སྐྱོང་མཆོག་གིས་གཙོས་པའི་བོད་མིའི་སྐུ་ཚབ་རྣམ་པ་གྲོས་ཚོགས་སུ་ཕེབས་པར་དགའ་བསུ་དང་སྦྲགས། ཨོ་སི་ཀྲེ་ལི་ཡའི་གཞུང་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་དེ་ རྒྱ་ནག་གཞུང་གི་ཐེ་བྱུས་འགོག་ཐབས་སླད་སྲིད་བྱུས་གཏན་འབེབས་གནང་དགོས་པའི་འབོད་སྐུལ་གནང་སོང་ལ། བོད་རྒྱའི་དཀའ་རྙོག་ཞི་འགྲིག་ཡོང་བར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡང་ན་མགོན་པོ་གང་ཉིད་མཆོག་གི་སྐུ་ཚབ་དང་ལྷན་དུ་གྲོས་མོལ་གནང་དགོས་པའི་རེ་འདུན་ཡང་བཏོན་ཡོད་པ་རེད། ད་ག་ནང་བཞིན་གྲོས་ཚོགས་འཐུས་མི་ལྕམ་སྐུ་ལིན་ཌ་རེ་ནོལ་སི་མཆོག་དང་། གྲོས་ཚོགས་འཐུས་མི་ལྕམ་སྐུ་ལི་ཌི་ཡ་ཐོརཔ་མཆོག་གྲོས་ཚོགས་འཐུས་མི་ལྕམ་སྐུ་ཌེ་བོ་ར་ཨོ་ནེལ་མཆོག་གྲོས་ཚོགས་འཐུས་མི་སྐུ་ཞབས་ཊོ་ནི་ཤེལ་ཌོན་མཆོག་གྲོས་ཚོགས་འཐུས་མི་སྐུ་ཞབས་ཇོ་རན་སི་ཊིལ་ཇོན་མཆོག་གྲོས་ཚོགས་འཐུས་མི་སྐུ་ཞབས་ནིག་མེག་ཀིམ་མཆོག་བཅས་ནས་ཀྱང་རྒྱ་ནག་གཞུང་གིས་བོད་ནང་ཆོས་དད་རང་དབང་དང་འགྲུལ་སྐྱོད་རང་དབང་རྡོག་རོལ་གཏོང་བཞིན་པའི་སྐོར་དང་། མི་སེར་སྤེལ་ཡུལ་རིང་ལུགས་ཀྱི་གཏན་འཇགས་སློབ་གྲྭ་ཆེད་འཛུགས་བྱས་པ་སོགས་བོད་ནང་གི་ཛ་དྲག་གནས་སྟངས་ཁག་གི་སྐོར་ལ་གསུངས་ཡོད་པ་རེད། ཕྱོགས་མཚུངས་གྲོས་ཚོགས་འོག་མའི་ཚོགས་ཁང་དུ་གྲོས་ཚོགས་འཐུས་མི་ལྕམ་སྐུ་སུ་ཛན་ཊེམ་པལ་མན་མཆོག་དང་། གྲོས་ཚོགས་འཐུས་མི་ལྕམ་སྐུ་སོ་ཕི་སྐེམ་མཆོག་རྣམ་གཉིས་ནས་ཀྱང་དཔལ་ལྡན་སྲིད་སྐྱོང་མཆོག་ལ་དགའ་བསུ་ཞུས་ཡོད་པ་རེད། ཐེངས་འདིར་དཔལ་ལྡན་སྲིད་སྐྱོང་མཆོག་ཨོ་སི་ཀྲི་ལི་ཡར་གཞུང་འབྲེལ་འཚམས་གཟིགས་སུ་ཕེབས་པར། ཨོ་སི་ཀྲི་ལི་ཡའི་གྲོས་ཚོགས་འོག་མའི་ཚོགས་གཞོན་ལྕམ་སྐུ་ཤེ་རོན་ཁི་ལེ་ཊོན་མཆོག་གིས་ཁོང་མོའི་ལས་ཁུངས་སུ་དཔལ་ལྡན་སྲིད་སྐྱོང་མཆོག་ལ་ཆེ་བསྟོད་ཀྱི་ཕེབས་བསུའི་སྣེ་ལེན་ཡང་ཞུས་ཡོད་པ་རེད། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་སའི་མོན་བྷི་རི་མིང་ཧམ་མཆོག་དང་མཇལ་འཕྲད་ཀྱིས་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་སྙན་སེང་ཞུས་འདུག་བོད་མིའི་སྒྲིག་འཛུགས་ཀྱི་བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་ཉེ་དུས་ཕྱི་ཚེས་14ནས་16བར་ཉིན་གྲངས་གསུམ་གྱི་རིང་ཁེ་ན་ཌའི་གྲོང་ཁྱེར་ཨོ་ཊ་ཝར་གཞུང་འབྲེལ་ཕྱོགས་ཕེབས་ཀྱིས་ཁེ་ན་ཌའི་གྲོས་ཚོགས་འཐུས་མི་རྣམས་དང་གཞུང་འབྲེལ་མི་སྣ་ཁག་ཅིག་མཇལ་འཕྲད་ཞུས་ཏེ། བོད་རྒྱའི་དཀའ་རྙོག་ཞི་འགྲིག་དང་བོད་མིའི་སྒྲིག་འཛུགས་ལ་རྒྱབ་སྐྱོར་ཡོང་བའི་ཞུ་སྐུལ་གནང་འདུག་དེ་ཡང་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་ཀྱིས་བྷི་ལོག་ཀུ་བེག་ཀོ་ཆབ་སྲིད་ཚོགས་པའི་ཚོགས་འདུའི་ཐོག་ལ་བོད་ནང་གི་ཛ་དྲག་གནས་སྟངས་དང་བོད་མིའི་སྒྲིག་འཛུགས་ཀྱི་ཕུགས་དམིགས་ངོ་སྤྲོད་སོགས་གནང་འདུག་ཚོགས་འདུ་དེ་བཞིན་བྷི་ལོག་ཀུ་བེག་ཀོ་ཆབ་སྲིད་ཚོགས་པའི་དབུ་ཁྲིད་སྐུ་ཞབས་ཧྥ་རན་སི་ཀོ་བྷ་ལན་ཆིད་མཆོག་གིས་གཙོ་སྐྱོང་གནང་ཡོད་པ་དང་། སྐུ་ཞབས་ཁོང་གིས་སྐུ་ཚབ་དོན་གཅོད་མཆོག་ལ་གསོལ་སྟོན་ཞིག་གོ་སྒྲིག་ཡང་ཞུས་འདུག་གསོལ་སྟོན་དེའི་ཐོག་ལ་གྲོས་ཚོགས་འཐུས་མི་སྐུ་ཞབས་ཨ་ལེག་སིས་བྷུ་རུ་ནེ་ལི་མཆོག་ལྷན་ཞུགས་གནང་ཡོད་པར། སྐུ་ཞབས་ཁོང་གིས་གྲོས་ཚོགས་ཀྱི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་ནས། རིང་མིན་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་རྒྱ་ནག་གཞུང་གིས་ཆེད་འཛུགས་བྱས་པའི་མི་སེར་སྤེལ་ཡུལ་གྱི་གཏན་འཇགས་སློབ་གྲྭའི་སྐོར་ལ་སྙན་ཐོ་འདོན་སྤེལ་གནང་འཆར་ཡོད་པ་དེའི་སྐོར་ལ་ངོ་སྤྲོད་གནང་འདུག་གཞན་ཡང་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་ཀྱིས་ཁེ་ན་ཌའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨ་རིབ་ཨི་ར་ནི་མཆོག་དང་། ཚོགས་གཞོན་སྐུ་ཞབས་གྷ་རེད་ཇེ་ནིས་མཆོག་ཚོགས་གཞོན་སྐུ་ཞབས་ཇེམ་སི་མོ་ལི་ནི་མཆོག་བཅས་དང་མཇལ་འཕྲད་ཀྱིས་བོད་རྒྱ་འབྲེལ་མོལ་ཡོང་སླད་རྒྱབ་སྐྱོར་གྱི་ཁྲིམས་འཆར་དང་འབྲེལ་བའི་གནད་དོན་མཇུག་སྐྱོང་ཞུ་སྒོ་ཁག་དང་། ཁེ་ན་ཌའི་སྲིད་གཞུང་ནས་བོད་མིའི་སྒྲིག་འཛུགས་དང་བཙན་བྱོལ་བོད་མིར་རྒྱབ་སྐྱོར་ཚད་མཐོ་རུ་གཏོང་ཐབས་སྐོར་ལ་གྲོས་བསྡུར་གནང་འདུག་སྐུ་ཚབ་དོན་གཅོད་ཀྱིས་ཁེ་ན་ཌའི་གྲོང་ཁྱེར་ཨོ་ཊ་ཝར་ཉིན་གསུམ་གྱི་འཚམས་གཟིགས་དེ་བཞིན། Canada Tibet Committee ཞེས་ཁེ་ན་ཌའི་བོད་དོན་རྒྱབ་སྐྱོར་ཚོགས་པའི་འཛིན་སྐྱོང་འགན་འཛིན་ཤེས་རབ་མཐར་ཕྱིན་ལགས་ཀྱིས་གྲོས་བསྡུར་གནང་བ་ཞིག་རེད་འདུག་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་ཉེ་དུས་ཕྱི་ཚེས་12ནས་16བར་ཉིན་གྲངས་ལྔའི་རིང་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་གོ་སྒྲིག་གནང་བའི་དགེ་རྒན་རྣམས་ལ་དམིགས་ཏེ་ཀམ་པུ་ཊར་སློབ་ཁྲིད་ཀྱི་ཟབ་སྦྱོང་དེ་བཞིན་ལེགས་པར་མཇུག་སྒྲིལ་འདུག་དེ་ཡང་གཟའ་འཁོར་སྔོན་མའི་རེས་གཟའ་པ་སངས་ཉིན་ཟབ་སྦྱོང་གི་མཇུག་བསྡོམས་མཛད་སྒོའི་ཐོག་ལ། ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ཚན་པའི་འགན་འཛིན་བསྟན་འཛིན་རྡོ་རྗེ་ལགས་ལྷན་ཞུགས་ཀྱིས་སློབ་གྲྭ་ཁག་ནས་ཕེབས་པའི་ཀམ་པུ་ཊར་དགེ་རྒན་རྣམས་ལ་ཟབ་སྦྱོང་ལེགས་གྲུབ་ཀྱི་ཕྱག་འཁྱེར་ཕུལ་འདུག་ཐེངས་འདིའི་ཀམ་པུ་ཊར་དང་འབྲེལ་བའི་ཟབ་སྦྱོང་དེ་བཞིན་དམའ་རིམ་དང་འབྲིང་རིམ་སློབ་གྲྭ་ཁག་གི་དགེ་རྒན་རྣམས་ལ་དགོས་ངེས་ཀྱི་ཤེས་བྱ་ལག་རྩལ་གོང་མཐོར་ཡོང་སླད་གོ་སྒྲིག་གནང་བ་ཞིག་ཡིན་པ་དང་། ཟབ་སྦྱོང་འདིའི་ནང་ལ་སམ་བྷོ་ཊའི་ཁྱབ་ཁོངས་སློབ་གྲྭ་ཁག་18ནས་དགེ་རྒན་གྲངས་19མཉམ་ཞུགས་གནང་འདུག་རེས་གཟའ་ཟླ་བ་དང་མིག་དམར་ཉིན་གྲངས་གཉིས་ཀྱི་རིང་ལ། ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ལྷན་ཚོགས་ཡིག་ཚང་ནས་བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་ཀྱི་དགོངས་དོན་བཞིན། གཞི་རིམ་བར་མའི་འཛིན་རིམ་བརྒྱད་པའི་སྤྱི་ཚོགས་ཚན་རིག་སློབ་དེབ་བསྐྱར་ཞིབ་ཚོགས་འདུ་སྐོང་ཚོགས་གནང་འདུག་དེ་ཡང་སྔ་ལོར་གཞི་རིམ་བར་མ་འཛིན་རིམ་བདུན་པའི་སྤྱི་ཚོགས་ཚན་རིག་སློབ་དེབ་གཏན་འབེབས་ཟིན་རྗེས། འདི་ལོར་མུ་མཐུད་འཛིན་རིམ་བརྒྱད་པའི་སློབ་དེབ་བསྐྱར་ཞིབ་ཆེད། གཞི་རིམ་བར་མའི་སྤྱི་ཚོགས་ཚན་རིག་སློབ་དེབ་བསྐྱར་ཞིབ་ཚོགས་ཆུང་གི་ཚོགས་མི་རྣམ་པ་ལྷན་འཛོམས་ཀྱིས། ད་ལྟ་ཡོད་བཞིན་པའི་སློབ་དེབ་ཀྱི་སློབ་ཚན་ཁག་དང་སློབ་ཚན་གསར་པ་སྣོན་འཕྲི་བྱེད་རྒྱུ་བཅས་ལ་གོ་བསྡུར་སྦྱང་བཤད་གནང་ཡོད་པ་རེད་འདུག་དཔལ་འབྱོར་ལས་ཁུངས་ཀྱི་ཁྱབ་ཁོངས་ཀམ་པུ་ཊར་སྡེ་ཚན་གྱི་ཚོགས་ཁང་དུ་སྐོང་ཚོགས་གནང་བའི་བསྐྱར་ཞིབ་ཚོགས་འདུ་དེའི་ཐོག་ལ། ཤེས་རིག་ལས་ཁུངས་ཀྱི་སྤྱི་ཚོགས་ཚན་རིག་རྩོམ་སྒྲིག་པ་ཟུར་པ་དྲུང་འཕར་བསོད་ནམས་བཟང་པོ་ལགས་དང་། ཤེས་རིག་ཤེས་ཡོན་ལྷན་ཚོགས་ཡིག་ཚང་གི་སློབ་དེབ་ཚན་པའི་འགན་འཛིན་དགེ་འདུན་དོན་ཡོད་ལགས། སློབ་དེབ་རྩོམ་སྒྲིག་པ་པ་སངས་ཚེ་རིང་ལགས། རྡ་སྟེང་བོད་ཁྱིམ་སློབ་གྲྭའི་སྤྱི་ཚོགས་ཚན་རིག་དགེ་རྒན་བསྟན་འཛིན་དབང་ཕྱུག་ལགས་དང་རྒན་ལྷ་འཛོམས་ཚེ་རིང་ལགས། སུ་ཇཱ་བོད་ཁྱིམ་སློབ་གྲྭའི་སྤྱི་ཚོགས་ཚན་རིག་དགེ་རྒན་ངག་དབང་ཚེ་བརྟན་ལགས་དང་རྒན་བཀྲ་ཤིས་ལྷ་མོ་ལགས། མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭའི་སྤྱི་ཚོགས་ཚན་རིག་དགེ་རྒན་ཀུན་བཟང་རྡོ་རྗེ་ལགས། བོད་ཀྱི་དཔེ་མཛོད་ཁང་གི་སྐད་ཡིག་དགེ་རྒན་བཀྲ་ཤིས་མཚོ་མོ་ལགས་བཅས་མཉམ་ཞུགས་གནང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།